པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་བརྙན་ཐུང་འདི་ནད་འགོག་མ་ལག་གི་ལས་ཚུལ་ཇི་ལྟར་ཡིན་ནམ་ལབ་འདི་དང་འདི་གི་ཨ་ནི་སྔོན་གྱི་བརྙན་ཐུང་འདི་དང་འབྲེལ་བའི་ཐོག་ནས་འདི་ལེ་ཚན་གཉིས་པ་དེ་བྱས་འདུག་ཨ་ནི་བརྗོད་གཞི་འདིའི་ནང་ལོགས་ལ་གཙོ་བོ་ང་ཚོ་ཉི་མའི་ནད་འགོག་མ་ལག་གི་ཨ་ནི་ལས་ཀ་བྱེད་མཁན་ད་ཉི་མའི་ནད་འགོག་མ་ལག་ལས་ཀ་བྱེད་ཡ་ལ་ཨ་ནི་རོགས་པ་བྱེད་མཁན་གྱི་ཨ་ནི་ཆ་ཤས་ཁ་ཤས་ཅིག་སྒང་ལ་འགྲེལ་བཤད་རྒྱག་ཡ་ཡིན། འདི་ནང་ག་རེ་ཚུད་འདུག་ན་དང་པོ་འདི་ང་ཚོ་ཁ་སྐོང་ཡན་ལག་ལབ་ནས་འགྲོ་འདུག་ར། གཉིས་པ་འདི་ང་ཚོ་བར་ལེན་ཕྲ་ཕུང་བྱས། གསུམ་པ་འདི་རང་བྱུང་གསོད་བྱེད་ཀྱི་ཕྲ་ཕུང་ལབ་ནས། ད་ཕྲ་ཕུང་གཉིས་དང་ཨ་ནི་ཁ་སྐོང་ཡན་ལག་ལབ་ནས་གསུམ་ཅིག་འགྲོ་འདུག་ཨ་ནི་ཐ་སྙད་ནང་གསལ་བ་ནང་བཞིན་ཁ་སྐོང་ཡན་ལག་ལབ་དུས་ཐ་སྙད་ནང་ཁ་སྐོང་བ་ལབ་ཅིག་སླེབས་འདུག་ཨིན་སྐད་ནང་ད་ག་རང་ཤག་ད་གཅིག་པ་གཅིག་རྐྱང་ཅིག་གྱུར་བསྡད་ཡོད་ར། ཀོམ་པི་ལི་མེན་ཊི་ལབ་དུས་སྤྱིར་བཏང་ཁ་སྐོང་བ་འདྲ་ཞིག་ལ་ཡོད་རེད། ད་དེ་ཁ་སྐོང་ཡན་ལག་ལབ་ནས་མིང་ག་ཅིག་བཏགས་རེད་ལབ་དུས་ཙམ་ལ་ད་དེ་ང་ཚོ་འགྲེལ་བཤད་འདྲ་ཞིག་རྒྱག་དགོས་ར། བྱས་ཙང་ཁ་སྐོང་ཡན་ལག་དེ་ང་ཚོ་ཉི་མའི་ནད་འགོག་མ་ལག་དང་འབྲེལ་བ་ཡོད་པ་ཅིག་བྱས་འདུག་ར། དེ་ཙམ་དུ་མ་ཟད་འདི་ནི་ག་འདྲ་བྱས་ནས་ཁ་སྐོང་ཡན་ལག་འདི་ནི་ག་འདྲ་བྱས་ནས་ལས་ཀ་ག་འདྲ་བྱེད་ལབ་པ་ན་སྤྱིར་བཏང་འདི་ཟག་བཅས་ཕྲ་ཕུང་དང་། ཨ་ནི་ཡང་མིན་ན་ཟག་བཅས་ཕྲ་ཕུང་གིས་མར་བཙིར་འདོན་བྱས་པའི་གི་ཨ་ནི་སའི་ཊོ་ཀྲོམ་གྱི་སྤྲི་རྫས་དེ་ཚོ་གིས་ད་ལྟ་ང་ཚོ་ཁ་སྐོང་ཡན་ལག་འདི་ཡ་ཨ་ནི་གྲུང་རུ་བཏང་གི་འདུག་ར། ད་གསོད་པར་བྱེད་འདུག་ཡར་བསླང་བ་བྱེད་འདུག་ར། དེ་ལབ་དུས་ཙམ་ལ་ད་ང་ཚོ་ཁ་སྐོང་ཡན་ལག་གི་མིང་ཁོ་རང་ག་ཅིག་བཏགས་རེད་ལབ་པ་ཡིན་ན་ནད་འགོག་མ་ལག་བྱིངས་ལ་ད་ཁོ་རང་གི་ནད་འགོག་མ་ལག་གི་ལས་ཚུལ་དེ་ལ་ཁ་སྣོན་ཡང་ན་ཨ་ནི་ལེགས་སྒྱུར་གཏོང་བ་དང་དེ་འདྲས་བྱེད་ཀྱི་ཡོད་དུས་ཙམ་ལ་ཁོའི་མིང་ལ་ཨ་ནི་ཁ་སྐོང་ཡན་ལག་ལབ་ནས་མིང་འདུག་སེ་བཏགས་པ་ཅིག་བྱས་འདུག་འདིའི་ཁ་སྐོང་ཡན་ལག་འདི་གིས་ད་ང་ཚོ་ནད་འགོག་མ་ལག་གི་ལས་ཀ་དེ་བྱེད་ལས་དེ་ལེགས་སྒྱུར་གཏང་གི་ཡོད་པས་ན་འདི་འདྲ་བའི་ཁ་སྐོང་ཡན་ལག་དེ་སྤྱིར་བཏང་མི་ཙམ་དུ་མ་ཟད་སེམས་ཅན་ཨ་ནི་དུད་འགྲོ་སེམས་ཅན་དང་ད་ང་ཚོ་སྡིག་སྲིན་ལ་སོགས་པ་དེ་ཚོ་གི་ཨ་ནི་གཟུགས་པོའི་ནང་ཁ་སྐོང་ཡན་ལག་དེ་མཐོང་ཡ་འདུག་ར། བྱས་ཙང་སྡོམ་རྒྱག་པ་ཡིན་ན་ཁ་སྐོང་ཡན་ལག་འདི་ད་ང་ཚོ་འཕེལ་འགྱུར་ནང་ལོགས་ལ་དེའི་བེད་སྤྱོད་ཡག་པོ་ཡོད་པ་སོང་ཙང་སེམས་ཅན་སྡིག་སྲིན་ལ་སོགས་པ་དེ་ཚོའི་ནང་ཡོད་རྒྱུ་དེ་དུས་ཚོད་རིང་པོ་ཨ་ནི་ཉར་ཚགས་བྱས་ནས་ད་མི་འགྲོ་ཡིན་པས་ན་ང་ཚོ་གི་འཕེལ་འགྱུར་གཞིར་བཟུང་བྱས་པ་ཡིན་ན་ཨ་ནི་དེ་གསར་པ་འགྲོ་ཆགས་བསྡད་ཡོད་རེད་བ། ད་དེ་ཨ་ནི་ཁྱད་ཆོས་དེ་ཉར་ཚགས་བྱུང་བཞག་རྒྱུ་ཅིག་ཆགས་འདུག་ར། དེ་འདྲ་བའི་གི་ཁ་སྐོང་ཡན་ལག་ལ་ཅིག་ཡོད་པ་ཅིག་ག་འདྲས་ཧ་གོ་ལབ་པ་ཡིན་ན་ད་ལྟ་ང་ཚོ་ཚན་རིག་པ་སྐུ་ཞབས་ད་ལྟ་མེག་ནི་ཀོབ་ལབ་ནས་སྔོན་གྱི་བརྙན་ཐུང་ནང་འགྲེལ་བཤད་བརྒྱབ་ཚར་བ་རེད་ར། ཁོ་རང་ཡིན་ན་ནོ་བེལ་གྱི་གཟེངས་རྟགས་རག་རྒྱུ་གཅིག་བྱས་འདུག་ད་ནད་འགོག་མ་ལག་སྒང་ལ་དམིགས་བསལ་གྱི་རགས་བསགས་ཕྲ་ཕུང་སྒང་ལ་རགས་བསགས་ཕྲ་ཕུང་ལབ་དེ་ག་འདྲས་ཡིན་མིན་ཐོག་མར་ཤེས་རྟོགས་བྱུང་མཁན་དེ་སྐུ་ཞབས་མེག་ནི་ཀོབ་ཁོ་རང་བྱས་འདུག་ཁོ་རང་གི་སློབ་ཕྲུག་ཟུར་པ་ད་ལྟ་ཇུལ་སི་བོར་ཌེ་ལབ་དེ་གིས་ད་གཞི་ནས་བརྟག་དཔྱད་བྱས་པའི་ཐོག་ནས་ཨ་ནི་ཁ་སྐོང་ཡན་ལག་ལ་ཅིག་ཡོད་པ་ཅིག་ཧ་གོ་འདུག་ར། ཨ་ནི་འདི་ད་སྤྱིར་བཏང་ཁ་སྐོང་ཡན་ལག་ལབ་དེ་ཁོ་རང་ག་རེ་རེད་ལབ་པ་ཡིན་ན་སྤྱིར་བཏང་ཨ་ནི་སྤྲི་རྫས་མི་འདྲ་བ་20་ལྷག་ཅིག་བསྲེས་སྦྱོར་བྱས་པ་དེ་འདྲས་ཅིག་གིས་གྲུབ་བཞག་རྒྱུ་ཅིག་ཆགས་ཤག་སྤྲི་རྫས་20་ཐམ་པ་ཅིག་བསྲེས་སྦྱོར་བྱས་པ་ལས་གྲུབ་རྒྱུ་ཅིག་བྱས་འདུག་ར། ད་ཁོ་རང་གིས་ཇུལ་སི་བོར་ཌེ་ཁོ་རང་གིས་བརྟག་དཔྱད་དེ་ག་འདྲས་བྱས་འདུག་ལབ་པ་ཡིན་ན། བརྟག་དཔྱད་དེ་ག་འདྲས་བྱས་ཤག་ལབ་ན་ཁོ་རང་གིས་ཨ་ནི་སྡེར་མ་ཅིག་ནང་ལོགས་ལ་ང་ཚོ་ལུས་པོའི་གི་ཁྲག་གི་ཆུ་སེར་དེ་འཁྱེར་སླེབས་ཤག་ར། ལུས་པོའི་གི་ཁྲག་གི་ཆུ་སེར་འདིའི་ནང་ལོགས་ད་ལུས་པོའི་གི་ཁྲག་གི་ཆུ་སེར་འདི་ཨ་ནི་རྒྱུན་ལྡན་གྱི་ལུས་ཀྱི་དྲོད་ཚད་དང་གཅིག་པ་ཡིན་རྒྱུ་ཅིག་འཁྱེར་སླེབས། འོ་འདི་སྡེར་མ་ཅིག་ནང་བླུགས། དྲོད་ཚད་ད་ག་རང་ག་ཉར་ནས་ཨ་ནི་ཁོ་རང་གིས་འདིའི་སྒང་ལ་ཁ་སྣོན་ག་རེ་བརྒྱབ་འདུག་ལབ་ན་སྲིན་འབུ་འདི་བླུགས་ཤག་ར། སྲིན་འབུ་དེ་བེག་ཊི་རི་ཡ་ལབ་དགོས་ར། སྲིན་འབུ་དེ་ཚོ་བླུགས། དུས་ཚོད་ངེས་ཅན་ཅིག་བཞག་ཤག་དུས་ཚོད་ངེས་ཅན་ཅིག་བཞག་དུས་ཙམ་ལ་ཨ་ནི་འདི་ན་ཡོད་རྒྱུ་གི་སྲིན་འབུ་འདི་གང་ཚ་ལོ་རྩ་མེད་ཐེབས་ཤག་ར། ད་སྤྱིར་བཏང་ང་ཚོ་གིས་ཤེས་དགོས་ཡ་གཅིག་ག་ལབ་ན་ཨ་ནི་ཆུ་སེར་ནང་ལོགས་ལ་ང་ཚོ་ག་རེ་ཡོད་ན་ཨ་ནི་འགོག་གཟུགས་ལབ་ཀྱི་ཡོད་ར། འགོག་གཟུགས་ལབ་དེ་སྤྱིར་བཏང་ང་ཚོ་ག་རེ་ལབ་པ་ཡིན་ན་ཨ་ནི་གཟུགས་པོའི་ནང་ལོགས་ལ་ད་ནད་འགོག་བྱེད་ཡ་གི་ནད་འགོག་བྱེད་ཡ་ལ་ལས་ཀ་བྱེད་མཁན་འདྲ་ཅིག་ད་སྤྲི་རྫས་འདྲ་ཅིག་རེད། ད་དེ་འགོག་གཟུགས་འདི་ཨ་ནི་སྤྱིར་བཏང་དྲོད་ལ་ཨ་ནི་ག་རེ་ལབ་ན་ཨ་ནི། ག་ལབ་དགོས་རེད། འགོག་གཟུགས་འདི་སྤྱིར་བཏང་དྲོད་ལ་ད་འདི་ཡོད་མ་རེད། དྲོད་ཚོར་སྐྱེན་པོ་ཡོད་མ་རེད། འགོག་གཟུགས་ཁོ་རང་འགྲོ་ཡིན་པས་ན་སྤྲི་རྫས་ཡིན་པ་གང་ཞིག་ལ་ཁོ་བི་ཕྲ་ཕུང་དེ་ད་ང་ཚོ་ཁྲག་གི་ཕྲ་ཕུང་བི་ཕྲ་ཕུང་གིས་མར་གློད་བཞག་རྒྱུ་འདི་རེད། འདི་གིས་བཟོས་བཞག་རྒྱུ་གི་སྤྲི་རྫས་ད་ལྟ་ཨ་ནི་འགོག་གཟུགས་ལ་འདི་དྲོད་ལ་ཨ་ནི་དྲོད་ཚོར་སྐྱེན་པོ་ཡོད་མ་རེད་བ། བྱས་ཙང་ཨ་ནི་ཁོ་ཨ་ནི་དྲོད་ཚད་ང་ཚོ་མིའི་གི་ལུས་པོའི་དྲོད་ཚད་ག་ཉར་བྱེད་དུས་ཁོ་ཨ་ནི་གས་གནོད་ད་དྲོད་ཀྱི་ཁྱད་པར་བཟོས་མེད་དུས་འདི་ན་ཡོད་རྒྱུ་གི་སྲིན་འབུ་འདི་གང་ཚ་མེད་པ་བཟོས་ཐུབ་འདུག་ར། གཅིག་པ་གཅིག་རྐྱང་ད་ད་ལྟ་ང་ཚོ་ཨ་ནི་ཁྲག་གི་ཆུ་སེར་མིའི་གི་ཁྲག་ཆུ་སེར་འདི་ཨ་ནི་ཡང་སྡེར་མ་གཅིག་ནང་བླུགས། འདི་དེ་མ་བླུགས་གོང་ནས་ད་ང་ཚོ་སྡེར་མ་འདི་ནང་མ་བླུགས་གོང་ནས་ཁྲག་གི་ཆུ་སེར་འདི་དང་པོ་ག་ཅི་སོང་ཚ་གསོད་བཏང་འདུག་ར། ཁྲག་གི་ཆུ་སེར་ཚ་གསོད་བཏང་རྒྱུ་འདི་ཨ་ནི་འདི་ན་ཡོད་ད་སྡེར་མ་འདི་ནང་བླུགས་དུས་ཙམ་ལ་འདི་ན་ཡོད་རྒྱུ་གི་འགོག་གཟུགས་འདི་དྲོད་ལ་ཁྱད་པར་དྲོད་ཚོར་སྐྱེན་པོ་གས་མེད་དུས་ཙམ་ལ་ཨ་ནི་དྲོད་ཀྱི་ཁྱད་པར་བཟོས་མེད་དུས་འདི་ནང་ལོགས་ལ་འགོག་གཟུགས་འདི་རགས་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ད་ཚ་བཙོས་བཏང་བའི་གི་ཁྲག་གི་ཆུ་སེར་འདིའི་སྒང་ལ་ཨ་ནི་ད་ལྟ་སྲིན་འབུ་དེ་བླུགས་དུས་ཙམ་ལ་སྲིན་འབུ་སྔོན་ནས་ག་ཚོད་བླུགས་རྒྱུ་དེ་ཨ་ནི་དུས་ཚོད་དེ་བརྟག་དཔྱད་གོང་མ་དེ་དང་དུས་ཚོད་གཅིག་པ་བྱས་དུས་དེའི་ནང་ཡོད་རྒྱུ་གི་སྲིན་འབུ་དེ་གང་ཚ་རང་འཇགས་བསྡད་ཤག་ར། ད་ཁོང་ཚོ་རྩ་མེད་ཐེབས་མི་འདུག་དེ་ལབ་དུས་ཙམ་ལ་ཨ་ནི་ཁོ་རང་གིས་ག་རེ་ཧ་གོ་ལབ་པ་ཡིན་ན། ད་དྲོད་ཚོར་སྐྱེན་པོ་ཡིན་པའི་གི་ད་ང་ཚོ་རྫས་ཅིག་ད་དེ་ནང་ལོགས་ལ་ད་མཆོད་འགྲོ་ཅིག་ཡོད་གང་ཤེས་ལ། མཆོད་འདི་གིས་ཨ་ནི་འགོག་གཟུགས་ལ་ལས་ཀ་བྱེད་རོགས་བྱེད། ཁོ་རང་གི་འགོག་གཟུགས་ཀྱི་བྱེད་ལས་དེ་ལ་ཨ་ནི་རོགས་པ་བྱེད་ཡ་ཅིག་ཡོད་ཅིག་ཤེས་རྟོགས་བྱུང་འདུག་ར། བྱས་ཙང་ད་དྲོད་ཚོར་སྐྱེན་པོ་ཡོད་རྒྱུ་གི་མཆོད་འདི་ཨ་ནི་ག་རེ་རེད་ཤག་ལབ་པ་ཡིན་ན། ད་ལྟ་ང་ཚོ་ད་ཁ་སྐོང་ཡན་ལག་གི་སྤྲི་རྫས་མི་འདྲ་བ་20་ལྷག་ཅིག་བསྲེས་སྦྱོར་བྱེད་རྒྱུ་འདི་ཨ་ནི་དྲོད་ཚོར་སྐྱེན་པོ་ཡོད་པ་ཅིག་ཆགས་པ་སོང་ཙང་། ཚ་བཙོས་བཏང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟ་ང་ཚོ་ཁ་སྐོང་ཡན་ལག་གི་སྤྲི་རྫས་རུ་ཚོགས་འདི་གང་ཚ་ཨ་ནི་བེད་སྤྱོད་མེད་རྒྱུ་ཆགས་པ་སོང་ཙང་ཨ་ནི་འགོག་གཟུགས་ཀྱི་ལས་ཀ་བྱེད་ཐུབ་མི་འདུག་ར། བྱས་ཙང་བྱེད་མ་ཐུབ་དུས་ཨ་ནི་སྲིན་འབུ་དེ་ཚོ་གསོད་ཐུབ་མི་འདུག་དེ་འདྲ་བྱས་ནས་ཁོ་རང་གིས་ག་རེ་ཧ་གོ་ཤག་ལབ་ན། དེའི་ནང་ལོགས་ཀྱི་མཆོད་ཅིག་ད་རྫས་ཅིག་ཡོད་པ་གང་ཤེས་ལ། རྫས་དེ་ཨ་ནི་མིང་ལ་ག་རེ་བཏགས་ཤག་ལབ་ན། ཨ་ནི་ཁ་སྐོང་ཡན་ལག་ལབ་ནས་བཏགས་ཤག་ག་ཅི་ལབ་ན་འདི་གིས་ག་ཅིག་ཏུ་འགོག་གཟུགས་ཀྱི་བྱེད་ལས་ལ་རམ་འདེགས་བྱེད་ཀྱི་ཡོད་པ་སོང་ཙང་། ཡང་མིན་ན་ཁ་སྐོང་བྱེད་པ། ཡང་མིན་ན་ལེགས་སྒྱུར་བཏང་བ་སོང་ཙང་ཨ་ནི་མིང་ལ་ཁ་སྐོང་ཡན་ལག་ལབ་ནས་འདུག་སེ་མིང་བཏགས་འདུག་ར། ད་སྤྱིར་བཏང་ང་ཚོ་ཁ་སྐོང་ཡན་ལག་གི་ནི་ནད་སྲིན་དེ་ཚོ་ནི་ག་རེ་ཕར་རྒོལ་བྱེད་སྟངས་ཅིག་ཡོད་མ་རེད། འོ་དེ་བྱེད་སྟངས་ཨ་ནི་ཐབས་ཇུས་མ་སོང་ནས་མ་འདྲ་བ་ཨ་ནི་གཙོ་བོ་ད་བཞི་འདྲ་ཅིག་བརྩི་གི་འདུག་ར། ཨ་ནི་ཐབས་ཇུས་མ་འདྲ་བ་བཞི་དེ་ག་རེ་རེད་ཤག་ལབ་པ་ཡིན་ན། དང་པོ་དེ་ང་ཚོ་ནི་ཕྲ་ཕུང་དེ་ཚོ་ནི་ལས་ཞིབ་བཏང་ཡ་དེ་རེད་ཤག་ལས་ཞིབ་ལབ་དུས་ཙམ་ལ་ཨིན་སྐད་ཐོག་ནས་ང་ཚོ་ལའི་སིས་ལབ་རེད་བ། ལའི་སིས་ལབ་ན་ཨ་ནི་ཕྲ་ཕུང་ད་ལྟ་ང་ཚོ་དེ་སྲིན་འབུ་ད་ཁྲག་དངོས་དེ་ཡིན་པས་ན། ཁྲག་དངོས་དེ་ཨ་ནི་ད་ང་ཚོ་སྲིན་འབུ་དང་མ་སོང་ནས་ད་དེ་ནད་སོན་ནད་སློང་མཁན་གྱི་སྲིན་འབུ་འགྲོ་བཞིན་པས་ན། འོ་འདི་ལ་ཁྲག་དངོས་ལབ་རེད་བ། མིང་གཞན་པ་གཅིག་དེ་ཁྲག་དངོས་རིགས་སུ་གྱུར་བ་དེ་རྦད་ཁོ་ར་ཨ་ནི་ཞིབ་བཤེར་བཏང་ཡ་ཅིག་དང་། འོ་འདི་ལ་ང་ཚོ་ག་ལབ་རེད་ལབ་ན་ཨ་ནི་ཨིན་སྐད་ཐོག་ནས་ལའི་སིས་ལབ་རེད་བ། བྱས་ཙང་འདིའི་ཐ་སྙད་དེ་གཅིག་པ་བཞག་ཅིག་ཏུ་ཕྲ་ཕུང་གི་ལས་ཞིབ་ཐེབས་པ་ལབ་ནས་ལས་ལབ་དེ་ད་ལྟ་ཐ་སྙད་ཁོ་རང་གི་དེ་ནས་བྱུང་བ་ཅིག་མཚོན་གྱི་འདུག་ར། བྱས་ཙང་འདི་དེ་ག་འདྲ་བྱས་ནས་ད་ཕྲ་ཕུང་འདི་ནི་ལས་ཞིབ་བཏང་གི་ཡོད་རེད་ལབ་ན། ཨ་ནི་ལས་ཞིབ་ཐེབས་པ་བྱེད་དགོས་ལབ་ན། ཨ་ནི་ད་ལྟ་ང་ཚོ་སྤྲི་རྫས་རུ་ཚོགས་ཁ་སྐོང་ཡན་ལག་གི་སྤྲི་རྫས་རུ་ཚོགས་20་ཐམ་པ་ཡོད་ར། 20་ཐམ་པ་བསྲེས་སྦྱོར་བྱེད་རྒྱུའི་ནང་ལོགས་ནས་ཨ་ནི་སྤྲི་རྫས་ངེས་ཅན་ཅིག་བཟོ་གི་འདུག་ར། སྤྲི་རྫས་འདི་ལ་ག་ལབ་ལབ་ན་ད་ལྟ་ང་ཚོ་སྐྱེ་འགྱུར་ཚེམ་བུ་ལབ་འདུག་སྐྱེ་འགྱུར་ཚེམ་བུ་འདི་གིས་ཨ་ནི་ཕྲ་ཕུང་དེ་ལ་འདུག་སེ་བྱས་ནས་ད་ལྟ་ང་ཚོ་ཁྲག་དངོས་དེ་ལ་སྦྱར་ཡོང་དུས་འདི་ཕྲ་ཕུང་དེ་རང་བཞིན་གྱིས་ག་རེ་བྱེད་ལབ་ན་ལས་ཞིབ་ཐེབས་འགྲོ་ཡ་དེ་ཡོང་གི་འདུག་ར། སྤྲི་རྫས་ངེས་ཅན་ཅིག་དེ་ལ་སྦྱར་དུས་འདི་ཕྲ་ཕུང་འདི་ཁྲག་དངོས་འདི་ཨ་ནི་རྦད་ལས་ཞིབ་ཐེབས་འགྲོ་གི་འདུག་ད་འདི་ཐབས་ཇུས་དང་པོ་དེ་རེད་ཤག་ད་ཐབས་ཇུས་གཉིས་པ་དེ་ག་ལབ་ན་ཨ་ནི་དྲག་སྦྱོར་བྱ་བ་ལབ་འདུག་དྲག་སྦྱོར་བྱ་སྟངས་དེ་ག་འདྲ་རེད་ཤག་ལབ་ན། ཁྲག་དངོས་དེ་གི་སྒང་ལ་ཡོད་རྒྱུ། ད་ཁྲག་དངོས་ཁོ་རང་སྒང་ལ་སྤྱིར་བཏང་ག་རེ་ཡོད་ན་འགོག་སྲུང་སྐྱེད་རྫས་དེ་ཡོད་ར། འགོག་སྲུང་སྐྱེད་རྫས་དེ་ལ་ད་བཟོ་ལྟ་དེ་ངོས་འཛིན་མཁན་བྱེད་མཁན་ལ་འགོག་གཟུགས། ད་ང་ཚོའི་གཟུགས་པོའི་ནང་འགོག་གཟུགས་དེ་ཡོད་ར་བ། དེ་འགོག་གཟུགས་དེ་ངོས་འཛིན་པའི་ཐོག་ནས་ཨ་ནི་ཕྲ་ཕུང་དེ་ད་དེ་འདྲ་ཞིག་ཡོད་པ་ཞིག་ངོས་འཛིན་དུས་དེ་གི་བརྡ་ལན་གྱི་རྫས་ག་རེ་འདུག་ལབ་ན། ད་ང་ཚོ་ཁ་སྐོང་ཡན་ལག་དེ་ཚོ་ཨ་ནི་ཡར་ག་ལབ་རེད། ཡར་སད་པ་བྱེད་འདུག་ར། ཡར་སྤར་དུས་ཙམ་ལ་ཁོ་རང་གི་ཨ་ནི་ད་སྤྲི་རྫས་དེ་ཚོ་ག་ཅི་ལབ་ན་ཁྲག་དངོས་དེ་ག་ལ་སྦྱར་འགྲོ་གི་འདུག་དེ་ལ་ང་ཚོ་གིས་ཨ་ནི་ག་ལབ་འདུག་ན་དྲག་རྫས་ལབ་འདུག་ར། དྲག་རྫས། དྲག་རྫས་དེ་ཚོ་ཨ་ནི་ད་ལྟ་ཁྲག་དངོས་དེ་ག་ལ་སྦྱར་ཡོང་དུས་ཙམ་ལ་ཨ་ནི་ཁྲག་དངོས་དེ་ག་ཅི་ལབ་ན་གཟུགས་པོའི་གི་ཨ་ནི་རགས་བསགས་ཕྲ་ཕུང་དེ་ཚོ་ངོ་རྟགས་ཆོད་ཡ་ལ་ལས་སླ་འགྲོ་གི་འདུག་ར། ད་དྲག་རྫས་དེ་སྦྱར་བའི་གི་རྒྱུ་མཚན་གྱིས་དྲག་རྫས་དེ་ག་ལབ་ན་ཁ་སྐོང་ཡན་ལག་གི་སྤྲི་རྫས་དེ་ཚོ་ཆགས་བསྡད་ཡོད་རེད། སྤྲི་རྫས་ངེས་ཅན་དེ་ཚོ་བསྲེས་སྦྱོར་བྱེད་དུས་དྲག་རྫས་ཆགས་བསྡད་ཡོད་བྱས། དྲག་རྫས་དེ་ཚོ་ཁྲག་དངོས་དེ་ག་ལ་སྦྱར་བ་སོང་ཙང་ཨ་ནི་ཁྲག་དངོས་འདི་ང་ཚོའི་གི་གཟུགས་པོའི་གི་ད་ང་ཚོ་ཨ་ནི་རགས་བསགས་ཕྲ་ཕུང་འགྲོ་ད་ཟག་བཅས་ཕྲ་ཕུང་དེ་ཚོ་གི་ངོ་རྟགས་ཆོད་ཡ་ལས་སླ་འགྲོ་བ་སོང་ཙང་ཨ་ནི་ག་ཅི་ན་ཟག་བཅས་ཕྲ་ཕུང་གི་ག་ཅིག་རེད། ཨ་ནི་ཁོ་དྲག་སྦྱོར་ཆེ་བ་སོང་ཙང་འདི་ཟ་འགྲོ་ཡ་དེ་ཡོང་གི་འདུག་ར། འདི་ཟ་དུས་ཙམ་ལ་ཨ་ནི་རགས་བསགས་ཕྲ་ཕུང་ལ་སོགས་པ་དེ་ཚོའི་གི་ག་རེ་ལུས་འདུག་ལབ་ན་ཨ་ནི་སའི་ཊོ་ཀོལ་གྱི་ཨ་ནི་སྤྲི་རྫས་དེ་ཚོ་ལུས་འདུག་སའི་ཊོ་ཀོལ་གྱི་སྤྲི་རྫས་དེ་ཚོ་ལུས་པ་སོང་ཙང་ཨ་ནི་ང་ཚོའི་གི་ཨ་ནི་རྫས་འབྲས་ཕྱོགས་བསྐྱོད་ཐོག་ནས་ཨ་ནི་བར་ལེན་ཕྲ་ཕུང་གི་ག་ཅི་ལབ་ན་ད་ལྟ་ང་ཚོ་ཁྲག་དངོས་ད་དུང་ལྷག་བཞག་ཡོད་དེ་ཚོ་རྩ་མེད་དེ་ང་དེ་ཚོ་ཡོང་གི་འདུག་ར། ད་དེ་ང་ཚོ་ཐབས་བཞི་པ་དེ་རེད། ཐབས་གསུམ་པ་དེ་ག་རེ་ཡོང་ལབ་ན། ཁྲག་དངོས་དེ་ནི་ངོ་རྟགས་ད་དེ་ཁྲག་དངོས་ཅིག་ཡོད་པ་ཅིག་ཨ་ནི་ད་ལྟ་ང་ཚོ་གི་བར་ལེན་གྱི་ཡ་ག་ལོར། ཁ་སྐོང་ཡན་ལག་གི་ཕྲ་ཕུང་དེ་སྤྲི་རྫས་དེ་ཚོ་གིས་ངོ་ཤེས་པ་སོང་ཙང་ནད་འགོག་མ་ལག་ཆ་ཤས་གཞན་པ་དེ་ཚོ་ཡར་སྐུལ་བྱེད་འདུག་ར། ཡར་སྐུལ་བྱེད་པ་སོང་ཙང་ཨ་ནི་ཁྲག་ཞིབ་དེ་ཚོ་བཏོན་ནས་ཨ་ནི་ཁྲག་ཞིབ་དེ་ཚོ་གིས་ཨ་ནི་ད་ལྟ་དེ་ན་ཡོད་རྒྱུ་གི་ཁྲག་དངོས་དེ་ཚོ་མེད་པ་བཟོས་འདུག་ར། དེ་འདྲ་བྱས་ནས་ཐབས་ཇུས་མ་འདྲ་བ་བཞི་ལ་བརྟེན་ནས་ཨ་ནི་ཁ་སྐོང་ཡན་ལག་གི་ནད་འགོག་མ་ལག་ལ་ཨ་ནི་ནད་འགོག་མ་ལག་གི་ལས་ཀ་བྱེད་སྟངས་ལ་ཨ་ནི་རམ་འདེགས་བྱེད་པ་ལ་སོགས་པ་ལེགས་གྲུབ་བྱེད་ཡ་ལ་དེ་འདྲས་ཀྱི་ཁ་སྐོང་གི་ལས་ཀ་ཅིག་བྱེད་འདུག་བྱས་ཙང་འདི་འདྲ་བའི་གི་སྤྲི་རྫས་རུ་ཚོགས་ཀྱི་བསྲེས་སྦྱོར་དེ་ལ་ག་ལབ་ལབ་ན་ཁ་སྐོང་ཡན་ལག་ལབ་འདུག་ར། དེ་ནས་ང་ཚོ་ད་ནད་འགོག་མ་ལག་གི་ད་ལྟ་དམིགས་བསལ་ངེས་མེད་ནད་འགོག་མ་ལག་གི་ལས་ཀ་བྱེད་སྟངས་གཅིག་དེ་ནི། ལས་ཀ་བྱེད་སྟངས་གཅིག་དེ་རོགས་པ་བྱེད་མཁན་གཞན་པ་གཅིག་དེ་ག་རེ་ཟེར་ན་བར་ལེན་ཕྲ་ཕུང་ལབ་དེ་རེད་ཤག་ར། བར་ལེན་ཕྲ་ཕུང་ལ་དབྱིན་སྐད་ཐོག་ནས་ནིའུ་ཊོ་ཕིལ་ལབ་ད། ད་ནིའུ་ཊོ་ཕིལ་ལབ་དེ་ཕྲ་ཕུང་གི་བཟོ་ལྟ་དེ་ག་འདྲ་ཞིག་ལབ་ན་དེ་འདྲའི་འདྲ་བོ་ཞིག་འདུག་ར། ད་ང་ཚོ་ཕྲ་མཐོང་དཔྱད་ཤེལ་འོག་ལ་བལྟས་པ་ཡིན་ན་ཨེ་འདྲ་འདྲ་བོ་མཐོང་གི་རེད་ད། དེ་འདྲའི་བཟོ་ལྟ་དེ་འདྲ་ཡོད་རྒྱུ་ཞིག་ད་འདི་དེ་ང་ཚོ་ཁྲག་གི་ཕྲ་ཕུང་ནང་བཟོ་ལྟ་དེ་འདྲ་ཡོད་རྒྱུ་དེ་ག་ལབ་ན་ཨ་ནི་བར་ལེན་ཕྲ་ཕུང་ཆགས་བསྡད་ཡོད་རེད། དེ་ལ་ང་ཚོ་པར་དེ་གསལ་བོ་ཞེ་པོ་ཅིག་དང་ཆེན་པོ་ཞེ་པོ་ཅིག་བཟོ་རྒྱུ་ཅིག་ཆགས་ཡོད་འདུག་ར། ད་བར་ལེན་ཕྲ་ཕུང་འདི་ཨ་ནི་ང་ཚོ་ནད་འགོག་མ་ལག་གི་ཕྲ་ཕུང་ཅིག་ཡིན་པ་བྱས། དེ་ཙམ་དུ་མ་ཟད་ཨ་ནི་དེ་ཚོ་ག་འདྲ་བྱས་ནས་ནི་ཁོ་བར་ལེན་ཕྲ་ཕུང་འདི་ཁ་ལོ་གྲུང་རུ་བཏང་ཡ་དང་འདི་དེ་ཨ་ནི་ཡ་བཟོ་ཡ་འདི་ག་འདྲས་འགོ་བཙུགས་འདུག་ན། ཁ་སྐོང་ཡན་ལག་གི་ཨ་ནི་ཁ་སྐོང་ཡན་ལག་འདི་ཨ་ནི་གྲུང་པོ་ཆགས་དུས་ཁ་སྐོང་ཡན་ལག་གི་ཨ་ནི་སྤྲི་རྫས་རུས་ཚོགས་དེ་ཚོ་ལས་ཀ་བྱེད་ཡ་འགོ་བཙུགས་དུས་འདི་གི་རྐྱེན་པས་ཀྱི་གཉན་ཁ་བྱུང་སའི་ས་ཁུལ་དེ་ཚོ་ལ་ག་རེ་ཡོང་གི་འདུག་ལབ་ན་བར་ལེན་ཕྲ་ཕུང་དེ་ཚོ་བསྡུ་རུབ་བྱེད་ཡ་དེ་སླེབས་ཀྱི་འདུག་ར། རྫས་འདྲེས་ཕྱོགས་བསྐྱོད་ཐོག་ནས། ད་འདི་ལབ་དུས་ཙམ་ལ་ཨ་ནི་ད་ལྟ་བར་ལེན་ཕྲ་ཕུང་དེ་ཚོ་ག་རེ་བྱེད་འདུག་ད་ལྟ་ང་ཚོ་གཉན་ཁ་བཏབ་སའི་གི་ས་ཁུལ་དེ་ལ་ཨ་ནི་ཁེངས་འགྲོ་ཡ་ད་འདིའི་ཕྱོགས་ལ་བཀོད་འགྲོ་ཡ་སླེབས་ཀྱི་འདུག་ར། ད་གཉན་ཁ་བཏབ་སའི་གི་ས་ཆ་དེ་ལ་ཨ་ནི་བར་ལེན་ཕྲ་ཕུང་དེ་ཚོ་གིས་ཨ་ནི་ནད་འགོས་ད་ན་ཚ་སློང་མཁན་གྱི་ཨ་ནི་སྲིན་འབུ་དེ་ཚོ་མཉམ་དུ་ཨ་ནི་འཐབ་རྒོལ་བྱེད་ཡ་དེ་འགོ་བཙུགས་འདུག་སྤྱིར་བཏང་ང་ཚོ་གི་བར་ལེན་ཕྲ་ཕུང་དེ་ཚོ་ཨ་ནི་གཟུགས་པོའི་ནང་ལོགས་ལ་ཉིན་ཤས་མ་ཤས་ཨ་ནི་འཚོ་གསོན་བྱེད་ཐུབ་མི་འདུག་ར། འདི་དེ་ང་ཚོ་གིས་མཁྱེན་དགོས་པ་གཅིག་བྱས་འདུག་ད་བར་ལེན་ཕྲ་ཕུང་ཁོ་རང་ཨ་ནི་ག་འདྲ་བྱས་ནས་སྤར་ཚད་བྱེད་འདུག་ལབ་པ་ཡིན་ན། ད་ང་ཚོའི་གཟུགས་པོའི་ནང་ལོགས་ལ་ད་ལྟ་གཉན་ཁ་ཅིག་བཏབ་ཡོང་དུས་ཙམ་ལ། གཉན་ཁ་བཏབ་ལབ་དུས་གཟུགས་པོའི་ནང་ལོགས་ལ་ད་ང་ཚོ་སྲིན་འབུ་འདྲ་བོ་ཅིག་ཞུགས་པ་ཡིན་ན། སྲིན་འབུ་འདི་ད་ང་ཚོ་ཁྲག་དང་གཟུགས་པོའི་ཁྲག་ལམ་གྱི་བརྒྱུད་ནས་གཟུགས་པོའི་ནང་ལོགས་སླེབས་ཚར་དུས་འདིའི་ནང་ལོགས་ཡོད་རྒྱུ་གི་ཁྲག་ནང་ལོགས་ཡོད་རྒྱུ་གི་ཁ་སྐོང་ཡན་ལག་གི་སྤྲི་རྫས་དེ་ཚོ་གི་བརྡ་ཞིག་བཏང་གི་འདུག་ར། སྤྲི་རྫས་དེ་ཚོ་གི་བརྡ་དེ་བཏང་པའི་རྒྱུ་མཚན་ལ་བརྟེན་ནས་ཟག་བཅས་ཀྱི་ཕྲ་ཕུང་ད་ལྟ་ང་ཚོ་གི་རགས་བསགས་ཕྲ་ཕུང་ལབ་རེད་བ། རགས་བསགས་ཕྲ་ཕུང་དེ་ཚོ་ཡར་སྤར་འགྲོ་འདུག་ད་ཡར་སེང་བྱེད་འདུག་ར། རགས་བསགས་ཕྲ་ཕུང་གིས་ནི་ད་ལྟ་ང་ཚོ་གི་སྲིན་འབུ་དེ་ཚོ་ཟ་ཡ་འགོ་ཚུགས་དུས་ཙམ་ལ་སྲིན་འབུ་དེ་ཚོ་ཟས་པའི་རྒྱུ་མཚན་ལ་བརྟེན་ནས་རགས་བསགས་ཕྲ་ཕུང་ཁོ་རང་གི་ཕྲ་ཕུང་ནས་རྫས་དེ་འདྲ་མཁོ་འདོན་བྱེད་འདུག་རྫས་དེ་མིང་ལ་ག་རེ་ཟེར་ན་སའི་ཊོ་ཀོལ་གྱི་ནི་སྤྲི་རྫས་རེད་འདུག་ར། སའི་ཊོ་ཀོལ་དེ་གི་སྤྲི་རྫས་དེ་ཚོ་གློད་པའི་རྒྱུ་མཚན་ལ་བརྟེན་ནས་ཡང་འདིས་ག་རེ་བྱེད་འདུག་འདིའི་རྐྱེན་པས་འདིའི་ཤུགས་རྐྱེན་འདི་གིས་ག་རེ་བྱེད་ལབ་ན་འདི་གི་ཁ་ཕྱོགས་དེ་ལ་ནི་རྫས་འདྲེས་ཕྱོགས་བསྐྱོད་ཐོག་ནས་དེ་ལ་གཉན་ཁ་བཏགས་བཞག་ལབ་ནས་ནི་བར་ལེན་ཕྲ་ཕུང་དེ་ཚོ་ལ་བརྡ་སྤྲད་ནས་བར་ལེན་ཕྲ་ཕུང་དེ་ཚོ་གཉན་ཁ་ཡོད་སའི་གི་ས་ཆ་དེ་ལ་འགྲོ་ཡ་དེ་ཡོང་གི་འདུག་ར། དེ་འདྲའི་ཕྱིན་ནས་ད་ང་ཚོ་བར་ལེན་ཕྲ་ཕུང་གི་ལས་ཀ་བྱེད་སྟངས་དེ་འདྲ་ལས་ཀ་དེ་གསལ་པར་བྱེད་སྟངས་དེ་འདྲ་འདྲ་བོ་ཅིག་རེད་ཤག་དེ་ནས་ང་ཚོ་གི་ཨ་ནི་བརྗོད་བྱ་གསུམ་པ་དེ་ག་ལབ་ན་ཨ་ནི་རང་བྱུང་གསོད་བྱེད་ཀྱི་ཕྲ་ཕུང་། རང་བྱུང་གསོད་བྱེད་ཀྱི་ཕྲ་ཕུང་དེ་ཡང་ད་ལྟ་ང་ཚོ་ཉེན་མེད་ནད་འགོག་མ་ལག་གི་ཕྲ་ཕུང་གཅིག་ཆགས་ཡོད་འདུག་ར། ད་ད་ལྟ་ང་ཚོ་རང་བྱུང་གསོད་བྱེད་ཀྱི་ཕྲ་ཕུང་ལ་ཨིན་སྐད་ཐོག་ནས་Natural Killer Cell ལབ་འདུག་ར། ཆོག་ད་ང་ཚོ་བསྡུས་པའི་ཐོག་ནས་བཤད་ན་NK cell NK ཕྲ་ཕུང་ལབ་ཡོད་འདུག་ད་རང་བྱུང་གསོད་བྱེད་ཕྲ་ཕུང་འདི་ནི་ག་འདྲ་བྱས་ནས་ལས་ཀ་བྱེད་ཀྱི་ཡོད་མེད་དང་དེ་སྟེང་ནས་ད་འདུག་བྱས་ནས་འགྲེལ་བཤད་རྒྱག་པ་ཡིན་ན། བར་ལེན་ཕྲ་ཕུང་དང་འདྲ་བའི་གི་ད་ཁོ་ཡང་ནི་རང་བྱུང་གསོད་བྱེད་ཀྱི་ཕྲ་ཕུང་འདི་དུས་ཚོད་ཐུང་ཐུང་ཅིག་མ་གཞི་གཟུགས་པོ་ནང་ནི་གཉན་ཁ་བཏབ་ཡ་གི་དུས་ཚོད་ཙམ་མ་གཞི་ཁོ་ཚོ་བསྡད་ཐུབ་མི་འདུག་ར། གཉན་ཁ་མེད་ན་ཨ་ནི་ད་རང་བྱུང་གི་གསོད་བྱེད་ཕྲ་ཕུང་དེ་ཚོ་མེད་པ་ཆགས་འགྲོ་འདུག་ར། ཨ་ནི་ཕྲ་ཕུང་འདི་སྤྱིར་བཏང་ཨ་ནི་ང་ཚོ་ཡི་ནད་འགོག་ཉེན་མེད་ནད་འགོག་མ་ལག་གི་ཕྲ་ཕུང་གཅིག་ཆགས་ཤག་དེ་ལབ་དུས་ཉེན་མེད་ནད་འགོག་མ་ལག་ལབ་དུས་ལྷན་སྐྱེས་ཀྱི་ནད་འགོག་མ་ལག་དང་དོན་དག་གཅིག་ཆགས་ཀྱི་འདུག་ཨ། ཨ་ནི་རང་བྱུང་གསོད་བྱེད་ཕྲ་ཕུང་དེ་ཚོ་ནི་སྲིན་འབུ་རིགས་དེ་ཚོ་བསད་པ་མ་ཟད་སྲིན་འབུ་ཙམ་མ་ཟད་ད་ང་ཚོ་ནི་གཞན་པ་སྐྲན་གྱི་ཕྲ་ཕུང་སྐྲན་གྱི་ཕྲ་ཕུང་ཡིན་རྒྱུ་དེ་ཚོ་ཡང་མེད་པ་བཟོས་འདུག་ར། དེ་ཙམ་དུ་མ་ཟད་གཞན་སའི་ཕྲ་ཕུང་ད་ང་ཚོའི་གཟུགས་པོའི་ནང་ལོགས་ལ་ནི་སྲིན་འབུ་དེ་འདྲ་ཞུགས་ནས་ཕྲ་ཕུང་ནི་གང་ཚ་གཞན་སའི་ཕྲ་ཕུང་དེ་ངོ་བོ་ཆགས་སོང་ན་གཞན་སའི་ཕྲ་ཕུང་དེ་གང་ཚ་རྦད་མེད་པ་བཟོས་རྩ་མེད་བཏང་ཡ་དེ་རང་བྱུང་གསོད་བྱེད་ཕྲ་ཕུང་གི་ལས་ཀ་བྱེད་འདུག་ར། འདི་ཙམ་དུ་མ་ཟད་མཚམས་རེ་ང་ཚོ་གཟུགས་པོའི་ནང་ལ་ཧམ་ཤ་དེ་འདྲ་འཛུལ་ནས་གཉན་ཁ་བཏབ་ཡ་དེ་འདྲ་ཡོང་དུས་ཙམ་ལ་རང་བྱུང་གསོད་བྱེད་ཕྲ་ཕུང་གིས་ད་དེའི་རིགས་སུ་ཕྲ་ཕུང་རིགས་དེ་ཚོ་ད་གཉན་ཁ་བཏབ་རྒྱུ་ཕྲ་ཕུང་རིགས་མ་འདྲ་བ་དུ་མ་ཅིག་ཁོ་རང་གིས་རྩ་མེད་བཏང་ཡ་དེ་ལས་ཀ་དེ་བྱེད་འདུག་ར། ད་ལས་ཀ་བྱེད་སྟངས་དེ་ག་འདྲ་བྱས་ནས་རེད་ཤག་ལབ་པ་ཡིན་ན། ད་སྤྱིར་བཏང་དང་ཤོས་དེ་ང་ཚོ་ཁ་སྐོང་ཡན་ལག་ཡོད་པ་བྱས། ཁ་སྐོང་ཡན་ལག་ལབ་ན་སྤྲི་རྫས་རུས་ཚོགས་མི་འདྲ་བ་20ཡོད་ར། འོ་དེ་གི་ཨ་ནི་བསྲེས་སྦྱོར་བྱེད་སྟངས་ལ་དཔག་པའི་གི་ཨ་ནི་ཐབས་བཀོད་དང་པོ་དེ་ང་ཚོ་ག་རེ་སྐྱེ་འགུལ་ཚིམ་བུ་ཐོག་ནས་ཨ་ནི་གཉན་སྲིན་དེ་ཚོ་ངོ་ཐག་ཆོད་ནས་དེ་ཕྲ་ཕུང་ཁོ་རང་གཉན་སྲིན་དེ་རྦད་ཁོ་རང་ཞིབ་བཤེར་བཏང་ཡ་དེ་ཡོང་གི་འདུག་བྱས་ཙང་དེ་ལས་ཞིབ་ཐེབས་སྟངས་དེ་ཡོང་གི་ར། གཉིས་པ་དེ་ང་ཚོ་ད་དེ་གཅིག་པ་དེ་བྱས། ད་དེ་ནས་གཉིས་པ་དེ་ང་ཚོ་དྲག་སྦྱོར་བྱེད་པ་ལབ་ར། དྲག་སྦྱོར་བྱེད་པ་ལབ་དུས་ཁ་སྐོང་ཡན་ལག་གི་ཨ་ནི་ཕྲ་ཕུང་ཁ་སྐོང་ཡན་ལག་གི་སྤྲི་རྫས་རུས་ཚོགས་དེ་ཚོ་ཨ་ནི་གཉན་སྲིན་དེ་ཚོ་ལ་སྦྱར་ནས་གཉན་སྲིན་དེ་ཚོ་ངོ་ཐག་ཆོད་ཡ་ཡོད་རྒྱུ་བཟོས་པ་སོང་ཙང་། ད་ངོ་ཐག་ལས་སླ་པོ་བྱས་ནས་སུས་བཅད་ཐུབ་ལབ་ན་ཨ་ནི་ད་ལྟ་ང་ཚོའི་གི་ད་ལྟ་རགས་བསགས་ཕྲ་ཕུང་དང་དེ་ཚོས་ཀྱི་ངོ་ཐག་བཅད་ཡ་དེ་ལས་སླ་པོ་ཆགས་འགྲོ་འདུག་ར། ངོ་ཐག་བཅད་ཡ་ལས་སླ་པོ་ཆགས་དུས་ཨ་ནི་དེ་ཚོས་ཀྱི་ཟ་འགྲོ་ཡ་དེ་ཡོང་གི་འདུག་རགས་བསགས་ཕྲ་ཕུང་ལ་སོགས་པ་དེ་ཚོས་ཀྱི་ཟ་འགྲོ་ཡ་དེ་སླེབས་འདུག་ར། དེ་ནས་རང་བྱུང་གསོད་བྱེད་ཕྲ་ཕུང་འདི་གི་ཨ་ནི་ལས་ཀ་ག་ཅི་ལབ་ན་ཨ་ནི་ད་ལྟ་གཉན་ཁ་བཏབ་བཞག་རྒྱུའི་ཕྲ་ཕུང་འདི་ཚོ་ཨ་ནི་ཟ་འགྲོ་ཡ་དེ་ཡོང་གི་འདུག་ད་དེ་བསད་སྟངས་དེ་ནི་རང་བྱུང་གསོད་བྱེད་ཕྲ་ཕུང་གིས་ག་རེ་བྱེད་ལབ་ན་དེ་ག་འདྲས་གསོད། རང་བྱུང་གསོད་བྱེད་ཕྲ་ཕུང་ཁོ་རང་ག་འདྲ་བྱས་ནས་གྲུང་པོ་ཆགས་འགྲོ་ལབ་ན་ཁོ་རང་ལ་ནི་ད་ལྟ་སའི་ཊོ་ཀོལ་གྱི་སྤྲི་རྫས་དེ་འདྲས་ IFN ད་ལྟ་Interferon Alpha དང་ཨ་ནི་Beta དེ་ཚོ་གློད་ཡོང་དུས་ཙམ་ལ་འདི་ཡི་རྐྱེན་པས་ཀྱི་འདི་ཨ་ནི་གཉན་ཁ་ལྟ་ཡོད་སྐྱོ་གི་གཉན་སྲིན་ཞུགས་པའི་ཕྲ་ཕུང་ཅིག་ཡིན་པ་ཧ་གོ་ནས་ཨ་ནི་འདི་དེ་ཞིབ་བཤེར་བཏང་ཡ་དེ་འགོ་བཙུགས་འདུག་ར། གཅིག་པ་གཅིག་རྐྱང་ད་དངོས་འབྲེལ་བྱས་ནས་དོན་དག་གཙོ་བོ་དེ་རང་བྱུང་གསོད་བྱེད་ཕྲ་ཕུང་འདྲ་བོ་བཤད་ན་ཨ་ནི་གཉན་ཁ་ཡོད་སྐྱོ་གི་ཕྲ་ཕུང་བྱས། སྐྲན་གྱི་ཕྲ་ཕུང་བྱས། ཨ་ནི་ཧམ་ཤ་ཅན་གྱི་ཕྲ་ཕུང་དེ་འདྲ་དེ་ཚོ་རིགས་ཕྲ་ཕུང་རིགས་མ་འདྲ་ད་གཉན་ཁ་གཏམ་ཉེས་རིགས་འདྲ་མིན་སྣ་ཚོགས་ཅིག་མེད་པ་བཟོ་མཁན་དེ་རང་བྱུང་གསོད་བྱེད་ཕྲ་ཕུང་འདྲ་བོ་དེ་བྱས་འདུག་ད་ང་ཚོ་གི་ད་ཡང་ཁ་སང་དང་ཁ་ལོ་རེ་དེ་ལྟ་བུ་དང་ད་ང་ཚོ་གི་ཉེན་མེད་ནད་འགོག་གི་ཡ་ལན་སྤྲད་སྟངས་དེ་སྒང་ལ་འགྲོ་བདེ་བ་ཅིག་བྱས་འདུག་ར། ཉེན་མེད་ནད་འགོག་གི་ཡ་ལན་ལབ་དུས་ཙམ་ལ་དབྱིན་སྐད་གཞན་པ་དང་དབྱིན་སྐད་དང་ད་ལྟ་Innate Immune Response ལབ་ར། Innate ལབ་དུས་ཐ་སྙད་གཞན་པ་གཅིག་དེ་ང་ཚོས་ལྷན་སྐྱེས་ཡང་བསྒྱུར་གྱི་འདུག་ར། བྱས་ཙང་ཉེན་མེད་དང་ལྷན་སྐྱེས་གཉིས་དོན་དག་གཅིག་བྱས། ད་ཉེན་མེད་ནད་འགོག་མ་ལག་གིས་ཨ་ནི་གཉན་ཁ་བརྟག་དུས་ཙམ་ལ་ཨ་ནི་སྦྱིན་པའི་གི་ཡ་ལན་དེ་དཔེ་སྤྱིར་བཏང་མྱུར་པོ་ཞེ་པོ་དང་མགྱོགས་པོ་ཞེ་པོ་ཅིག་ཆགས་བསྡད་ཤག་དེ་འདྲ་ཡོང་དགོས་དོན་གཅིག་དེ་ག་ཅི་རེད་ཟེར་ལབ་ན་ཨ་ནི་ཁོ་རང་ཚོ་གི་འདུས་རྡུལ་རིགས་ངེས་ཅན་ཅིག་སོ་བཟོ་ལྟ་དང་ཁོ་རང་གི་གསོ་རླུང་བྱེད་སྟངས་འཐུས་མཚམས་ད་འཐུས་ག་ལབ་རེད་འཐུས་ཚང་དེ་དཔེ་ཡག་པོ་ཡོད་པ་སོང་ཙང་ཨ་ནི་ཁོས་ཀྱི་བརྡ་ལན་དེ་མགྱོགས་པོ་སྤྲད་པ་སོང་ཙང་ཨ་ནི་ཡ་ལན་དེ་མྱུར་པོ་ཞེ་པོ་ཅིག་ཆགས་ཡོད་འདུག་ར། དེ་འདྲའི་སོང་ཙང་ཨ་ནི་ང་ཚོ་གི་ཉེན་མེད་ནད་འགོག་མ་ལག་ལས་ཀ་བྱེད་ཡ་དེ་དཔེ་མགྱོགས་པོ་འདྲ་ཆགས་ཡོད་འདུག་ཉེན་མེད་ཀྱི་ནད་འགོག་བྱེད་སྟངས་ཕྲ་ཕུང་འདི་ཚོ་མ་འདྲ་མང་པོ་ཡོད་ར། དཔེ་ཆ་བཞག་པ་ཡིན་ན་ད་ལྟ་བར་དུ་ང་ཚོ་འགྲོ་སྐྱོད་ཀྱི་ཕྲ་ཕུང་རགས་ས་ཕྲ་ཕུང་བར་ལེན་ཕྲ་ཕུང་རང་བྱུང་གསོད་བྱེད་ཕྲ་ཕུང་ལ་སོགས་པ་དེ་ཚོ་ཕྲ་ཕུང་རིགས་འདི་ཚོ་ཆགས་བསྡད་ཤག་ར། དེ་ཚོ་ཨ་ནི་ཁ་སྐོང་བྱེད་མཁན་དེ་ཁ་སྐོང་གི་ཡན་ལག་གི་ཏི་སེ་རུ་ཚོ་དེ་ཚོ་འདུག་ར། འདི་ལ་ཨ་ནི་ད་ང་ཚོ་རྫས་རེ་རྫས་ཀྱི་ཐོག་ནས་ད་རྫས་ག་འདྲ་འདྲ་བླུགས་འདུག་ན་སའི་ཊོ་ཀོལ་གྱི་ཏི་སེ་དེ་ཚོ་བླུགས་པ་སོང་ཙང་ཨ་ནི་བརྡ་ལན་དེ་ཚོ་ཡག་པོ་བྱས་ནས་སྤྲད་ཐུབ་ཡས་དེ་ཡོང་གི་འདུག་ད་འདི་ན་ངས་དཔེ་རིས་འདི་ན་ག་རེ་སྟོན་ཤེས་ལབ་ན་སྤྱིར་བཏང་ང་ཚོ་ད་ནད་འགོག་རིམ་པ་དང་པོ་འདི་ད་ན་ཚ་བཀག་ཡག་གི་རིམ་པ་དང་པོ་འདི་ང་ཚོ་ག་རེ་བྱས་ད་ན་ལུས་པགས་འདི་ཚོ་ཆགས་ཀྱི་འདུག་ད་ལུས་པགས་འདི་རྒྱས་འགྲོ་དུས་ཙམ་ལ་ལུས་པགས་ནས་ཨ་ནི་རྒྱས་དུས་ཙམ་ལ་ཨ་ནི་ག་རེ་ཡོང་གི་ལབ་ན་ཨ་ནི་ད་ང་ཚོ་ཕྲ་ཕུང་འདི་ཚོ་ཡོང་གི་ར། ཕྲ་ཕུང་རིགས་ནང་ག་རེ་ཡོད་ལབ་ན་བར་ལེན་ཕྲ་ཕུང་། རང་བྱུང་གསོད་བྱེད་ཕྲ་ཕུང་། ཨ་ནི་རགས་ས་ཕྲ་ཕུང་ལ་སོགས་པ་འདི་ཚོས་ཀྱིས་ཨ་ནི་ཕྲ་ཕུང་ཁོ་རང་གི་རིམ་པའི་སྒང་ལ་ཨ་ནི། ཉེན་མེད་ནད་འགོག་ཐོག་ནས་ཨ་ནི་ཕྲ་ཕུང་ད་སྲིན་འབུ་དེ་ཚོ་མེད་པ་བཟོ་སྟངས་དེ་ཚོ་དེ་འདྲ་ཞིག་ཡོང་གི་འདུག་ད་འདིའི་ཁ་ལ་ན་ཨ་ནི་སྤྱིར་བཏང་ཕྲ་ཕུང་གི་ཕྲ་རྩི། ཕྲ་རྩི་ནང་ལ་ད་ང་ཚོ་ཕྲ་ཕུང་ཕྲ་རྩི་ལབ་དུས་ཙམ་ལ་ཕྲ་ཕུང་གི་འདི་ལབ་དགོས་ར། གཤེར་རྫས་ཕྲ་ཕུང་གི་གཤེར་རྫས་ནང་ལ་སྤྲི་རྫས་དེ་འདྲ་འདུག་དཔེ་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་ཁ་སྐོང་ཡན་ལག་ལ་སོགས་པ་ཡང་མིན་ན་འདིའི་ནང་ལ་ཡོད་རྒྱུ་གི་རྫས་དེ་འདྲ་བླུག་དགོས་ར། རྫས་དཔེ་ཆ་བཞག་པ་ཡིན་ན་ད་ལྟ་སའི་ཊོ་ཀོལ་གྱི་སྤྲི་རྫས། ད་དེ་ཚོ་གིས་ཨ་ནི་ག་ཅི་ལབ་ན་ཡང་ནད་མེད་ལས་ཀ་བྱས་ལ་ཨ་ནི་བརྡ་ལན་སྤྲད་པ་སོང་ཙང་ཨ་ནི་ནད་མེད་དེ་ཚོ་ཆེད་དུ་ལས་འགུལ་དེ་ཚོ་སྤེལ་ནས་ཨ་ནི་ནང་ང་ཚོ་ག་རེ་ཡོང་གི་འདུག་ན་ཨ་ནི་གཉན་སྲིན་གྱི་གཉན་ཁ་བཏབ་བྱེད་ཀྱི་ཕྲ་ཕུང་དེ་ཚོ་མེད་པ་བཟོ་ཡ་དེ་ཡོང་གི་འདུག་ར། ད་འདི་དེ་ག་ལབ་ན་སྤྱིར་བཏང་ང་ཚོ་ཨ་ནི་ངེས་ཅན་གྱི་ནད་འགོག་མ་ལག་ལས་ཀ་བྱེད་སྟངས་དེ་རེད། ད་འདི་དེ་ག་རེ་དང་འབྲེལ་བ་ཡོད་ན་ཨ་ནི་ཁྲག་གི་ཕྲ་ཕུང་T དང་ཁྲག་གི་ཕྲ་ཕུང་B དང་འབྲེལ་བ་ཡོད་རྒྱུ་བྱས། འདིའི་ནང་ལོགས་ལ་ད་ང་ཚོ་འགོག་གཟུགས། འགོག་གཟུགས་ལ་དང་ཨ་ནི་འགོག་སྲུང་སྐྱེད་བྱེད་ལ་དེ་ཚོ་འདི་དང་འབྲེལ་བ་ཡོད་རྒྱུ་གཅིག་བྱས་ཡོད། ད་འདི་དེ་ང་ཚོ་ཨ་ནི་དགེ་ལུགས་རྒྱུགས་སྤྲོད་ཀྱི་སློབ་ཚན་དང་འབྲེལ་བ་མེད་དུས་ཙམ་ལ་འདི་དེ་འདི་ལ་མཚམས་བཞག་ཡིན་ར། ཨ་ནི་འོ་འདྲ་ཞིག་ནི་ད་མདོར་བསྡུས་པ་ཡིན་ན་གཉན་ཁ་བཏབ་དུས་ང་ཚོའི་ལུས་པོའི་ནང་ལོགས་ལ་འགྱུར་ལྡོག་ག་རེ་ཡོང་གི་འདུག་ལབ་པ་ཡིན་ན་དང་པོ་དེ་ལ། ད་གཉན་ཁ་བཏབ་སའི་གི་མཚམས་དེ་ལ་ག་རེ་དགོས་ལབ་ན་ད་དེ། གཉན་ཁ་བཏབ་སའི་དཔེ་ཆ་བཞག་ན་ང་ཚོ་ད་རྨ་ཁ་འདྲ་བོ་ཅིག་བཟོས་པ་ཡིན་ན་ཁབ་འདྲ་བོ་ཅིག་ཟུག་པ་ཆ་བཞག་ན་ཁབ་དེ་གི་རྩེ་མོ་ལ་ཡོད་རྒྱུ་གི་ནི་སྲིན་འབུ་དེ་ཚོ་ནང་ལོགས་འཛུལ་འགྲོ་ཡ་དེ་འོ་ད་ཤ་ནང་ལོགས་འཛུལ་འགྲོ་ཡ་དེ། ཤ་ནང་ལོགས་འཛུལ་བ་སོང་ཙང་སྲིན་འབུ་དེ་ཚོ་ག་ཅི་རེད་ཕྲ་ཕུང་དེ་ཚོ་ནང་ལོགས་ཞུགས་ཡ་དེ་འགོ་བཙུགས་ད། དེ་ཕྲ་ཕུང་ནང་ཞུགས་པ་སོང་ཙང་འདི་གིས་ནི་ད་འདིའི་ཕྲ་ཕུང་ནི་ག་ཅི་རེད། གཉན་ཁ་ཅན་གྱི་ཕྲ་ཕུང་ཆགས་ཡོད་དུས་འདི་དེ་ནི་ངོ་རྟགས་ཆོད་ཡ་ལ་ནི་ང་ཚོ་ཁྲག་དམར་ད་ཁྲག་གི་ནང་ལོགས་ལ་ནི་བརྡ་ལན་བཏང་ཡ་དེ་འགོ་བཙུགས་ར། འདི་བརྡ་ལན་བཏང་བ་སོང་ཙང་ནི་འདི་ང་ཚོ་ཁྲག་ལམ་དེ་ཚོ་ད་ག་ཅི་ལབ་ན་ཁྲག་ལམ་དེ་ཚོ་ནི་འདི་ཆེད་དུ་རང་བཞིན་གྱི་ཁྲག་རྫས་ཀྱི་སིམ་རྒྱུའི་རང་བཞིན་འདི་ནི། མཐོར་འདེགས་གཏོང་འགྲོ་འདུག་ར། མཐོར་འདེགས་གཏོང་འགྲོ་དུས་ཙམ་ལ་ད་དེ་དེ་ནང་ལོགས་ལ་ཡང་རྫས་ཡར་མར་འགྲོ་ཡ་དེ་གི་རང་བཞིན་དེ་མང་རུ་འགྲོ་འདུག་ར། དེ་འགྲོ་བ་སོང་ཙང་ཨ་ནི་ང་ཚོ་ཁྲག་རྩ་དེ་ཚོ་སྦོམ་རུ་འགྲོ་ཡ་ད་དེ་འདྲའི་ཡོང་གི་འདུག་དེ་སྦོམ་འགྲོ་བ་སོང་ཙང་ཨ་ནི་དེ་གི་བརྡ་ལན་དེ་གི་ཨ་ནི་གཟུགས་པོའི་ནང་ལོགས་ལ་ཚ་གྲང་ལངས་ཡ་ད་དེ་ཚོ་ཡོང་གི་འདུག་ར། དེ་ད་དེ་འདྲའི་སོང་ཙང་ད་ང་